སྟོན་ཐོག་ཁ་ཤས་འདུག་ཡིན་ན་ཡང་ཞུ་ལྟ་དགོས་ངེས་ཅིག་འདུག་སྟབས་མི་ཁོ་ར་བཞག་བཞག་རེད། ད་བ་ཕྱུགས་འདྲ་བོ་ཅིག་ད་འཇུ་གི་འདུག་མི་འདུག་ཏིས་ཏཱས་བྱེད་རོ། ད་ད་ལྟ་མ་གི་སྐྲག་ནས་ཟ་ཡ་དུས་ཚོད་ཅིག་ཡོད་རེད་ཡོ། ད་དུས་དུས་ཡང་རྒྱ་གར་གི་ཊུ་རི་སི་ཊི་ད་ད་ལྟ་འདིའི་ཕྱོགས་ལ་པུ་ར་ཊུ་རི་སི་ཊི་ཨེ་རི་ཡ་རེད། འདི་ཕར་ལ་ཝ་ཊར་ཕོལ་ཅིག་ཡོད་རོ། ནི་མི་ཚང་ཁ་ཤས་སླེབས་བྱེད་རོ། ད་ཕི་རི་རག་གི་འདུག་བསམ་ནས་ཁ་ཤས་དཔེ་ཞེད་སྣང་ཚ་པོ་བསྐོར་འདུག་ད་དུས་དུས་ཏིས་ཏིས་སོ་སོ་གྲུངས་བྱེད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་བཀའ་མོལ་ཞུ་སའི་ས་ཆ་འདི་རྒྱ་གར་དབུས་ཁུལ་དུ་ཆགས་པའི་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་རེད། དུས་ཚོད་དུས་ཚོད་ཕག་པ་འདྲ་བོ་སླེབས་ཀྱི་རེད། ཕག་པ་སླེབས་དུས་ག་ལ་ཡང་ཆུ་ཚོད་10་པ་ལ་གཤོག་པ་ཅིག་ཁྱེར། གཤོག་པ་གཉིས་གསུམ་སྤར་རོ། ཡང་ཆུ་ཚོད་དང་པོ་ལ་ཅིག་སླེབས། གཤོག་པ་གཉིས་གསུམ་སྤར། འོ་དེ་འདྲ་རེད། ད་རེས་ཉེ་ཆར་འདི་ག་རླུང་འཕྲིན་ཁང་ནས་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནང་ལ་ཞིང་ལས་ཀྱི་འཚོ་བ་སྐྱེལ་བཞིན་པའི་བུད་མེད་གཉིས་ཀྱི་ཞིང་ལས་འཚོ་བའི་སྐོར་ཕྱོགས་སྒྲིག་ཞུས་པའི་ལས་རིམ་ཞིག་རྒྱང་སྲིང་ཞུས་ཡོད་པ་དང་། དེ་རིང་གི་ལས་རིམ་འདིའི་ནང་ལ་ཡ་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནང་ལ་ཞིང་ལས་གནང་བཞིན་པའི་བོད་པའི་ན་གཞོན་བཀྲ་ཤིས་འགྱུར་མེད་ལགས་ཀྱི་ཞིང་ལས་འཚོ་བའི་སྐོར་ཕྱོགས་སྒྲིག་ཞུས་པ་ཞིག་རྒྱང་སྲིང་ཞུ་གི་ཡིན། ངའི་མིང་ལ་བཀྲ་ཤིས་འགྱུར་མེད་རེད། ཨ་ནི་ང་རང་ས་གནས་དེ་ནས་ནི་ཁོ་རང་སྐྱེས་རེད། ཨ་ནི་ང་ད་ལྟ་ལོ་31་ཡིན། ལོ་ཆུང་ཆུང་ནས་ཆང་ས་བརྒྱབ་རེད། ལོ་18་ནས་ཆང་ས་བརྒྱབ་རེད། ཨ་ནི་ད་ལྟ་སྤུ་གུ་གསུམ་ཡོད་རེད། ཨ་ནི་དགུན་ཚོང་གཅིག་རྒྱག་གི་ཡོད། ཨ་ནི་དགུན་ཚོང་རྗེས་ལ་དེར་ནང་སླེབས། ཨ་ནི་ཞིང་ཁ་ཞིག་བཏབ་ཀྱི་ཡོད། རྩ་བའི་རྒྱ་གར་དབུས་ཁུལ་དུ་ཆགས་པའི་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ནང་ལ་ས་ཞིང་འདེབས་ལས་གནང་མཁན་བོད་པའི་ཁྱིམ་ཚང་27་ཙམ་ཡོད་པའི་ཁོངས་ནས་གཞིས་གྲོང་གསུམ་པ་ནས་ཡིན་པ་འགྱུར་མེད་ལགས་ནི་ཞིང་ལས་གནང་མཁན་ལོ་ན་གཞོན་པ་ཞིག་ཆགས་ཀྱི་འདུག་ལ། འགྱུར་མེད་ལགས་ཀྱིས་སོ་སོའི་ཕ་མ་རྣམས་གཞིས་ཆགས་འདི་ཐོག་མར་བཙུགས་པའི་སྐབས་ནས་ཞིང་ལས་ཀྱི་འཚོ་བ་གཙོ་འདོན་གནང་མཁན་ཞིག་ཡིན་པ་དང་། ཁོང་རང་ཉིད་ཆུང་དུས་ཕ་མ་དང་ལྷན་དུ་ཞིང་ས་ལ་ཕྱིན་པའི་དུས་ཚིགས་དྲན་གསོ་གནང་བྱུང་། དང་པོ་དེ་ད་ང་རང་ཚོ་པཱ་ལགས་ཨ་མ་གི་ཞིང་པ་ཅིག་རེད། ཨ་མ་ཞིང་པ་རྙིང་པ་ཅིག་རེད། དང་པོ་ཨོ་རི་ས་ནས་འགོ་བཙུགས་དུས་ག་ལ། ང་ཚོ་ཆུང་ཆུང་ག་ལ་ཡོད་དུས་ག་ལ་ཨ་མ་གི་ད་ང་ཚོ་ད་ལྟ་འབྲས་དང་ཆང་བཙོ་གི་དེ་མེ་ཆ། མེ་ཆ་དང་དེ་འདྲ་བཏབ་དགོས་རེད་ལ། ད་པཱ་ལགས་ཨ་མ་མཉམ་དུ་འགྲོ་འགྲོ་འགྲོ། ཨ་ནི་སྤྱིར་བཏང་ནས་ང་རང་ཊེག་ཊར་བཏང་ཡ་དེ་འདྲ་དགའ་བོ་ཡོད། ཞིང་ཁ་རྨོ་དུས་ག་ལ་སྔོན་མ་ཆུང་ཆུང་ནས་ཁོ་རང་ད་ང་ཚོ་མཉམ་འབྲེལ་གྱི་ཊེག་ཊར་དེ་འདྲ་བཏང་གི་རེད། འོ་དེ་འདྲ་ཊེག་ཊར་བཏང་ཡ་དང་དེ་འདྲ་དགའ་བོ་ཡོད། ཨ་ནི་རྗེས་མ་ང་ཊེག་ཊར་བཏང་དགོས་འགྲོ་ཨེ་འདྲ་འགྲོ་ཞིག་དྲན་གྱི་ཡོད་རོ། ཨ་ནི་ཞིང་ཁ་ཕོན་ཆེན་པོ་ཆགས་དུས་ག་ལ་ཨ་ནི་ད་ཊེག་ཊར་སོ་སོ་ཉོ་བྱས། ཨ་ནི་ཌྲའི་ཝར་མཉམ་དུ་སྦྱངས་བྱས་ད་གང་ལ་གང་འཚམ་ཅིག་ཤེས་ཀྱི་ཡོད་ཊེག་ཊར། མཚམས་མཚམས་ཌྲའི་ཝར་མེད་དུས་ག་ལ་ཡང་ང་རང་བཏང་གི་ཡོད། འོ་དེ་འདྲའི་ཞིང་ཁ་ལ་ཏིས་ཅིག་དོ་སྣང་ཚ་བ་འགྲོ་བྱུང་སོང་། ཨ་ལེ། ད་འགྱུར་མེད་ལགས་ཕ་མ་ཁོ་རང་ཞིང་ལས་ནང་ཞུགས། ད་དེ་འདྲའི་ཐོག་ནས་ད་སོ་སོ་བག་ཆགས་བསགས་རྒྱུ་འགྲོ་རེད་དོ། རེད། འགྱུར་མེད་ལགས་སྤྱིར་བཏང་ད་ཞིང་ཁ་ལས་ཀ་དེ་ལས་སླ་པོ་ཅིག་མ་རེད། དཀའ་ལས་ཞེ་པོ་རྒྱག་དགོས་རེད། ཨ་ནི་འགྱུར་མེད་ལགས་ཡིན་ན་ཡང་དགུན་ཚོང་བཙོང་ག་འགྲོ་གི་འདུག་ཨ་ནི་ཡར་སླེབས་ནས་ཞིང་ལས་གནང་གི་འདུག་དུས་ཚོད་འགྲོ་དེ་ཚོ་ཏག་ཏག་རུ་སླེབས་ཏེ། དུས་ཚོད་དེ་ད་ཆ་འགྲོ་གི་རེད། ག་ཅི་ལབ་ན་ད་ངའི་པཱ་ལགས་ཨ་མ་གི་གཞོན་གཞོན་རེད། ད་ལྟ་ལོ་60་སྒང་མ་རེད། ཨ་ནི་ང་དང་སྐྱེ་དམན་མེད་ན་ང་དང་བྷའི་ཅིག་ཡོད་རེད། ངའི་སྤུན་ཀྱག་བུ། འོ་དེ་དགུན་ཚོང་རྒྱག་ག་འགྲོ། ཨ་ནི་ཞིང་ཁ་དེ་མ་གི་ལྕགས་དེ་འདྲ་བྱེད་དུས་སྐབས་ལ་ཧེན་ཌལ་གང་ས་ཨ་ནི་པཱ་ལགས་དང་ཨ་མ་ཨ་ནི་ངའི་སྐྱེ་དམན་གྱིས་བྱེད་དགོས་རེད། འོ་དེ་བྱས་ད་མི་འབོར་མང་དྲགས་ན་ཨ་ནི་སྐོར་ར་ཏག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 ་ཐེབས་ཀྱི་འདུག་ད་ལྟའི་ཆ་ལ་འགྱུར་མེད་ལགས་ཀྱིས་སོ་སོའི་ནང་གི་མ་ཞིང་ཨེ་ཀར་5་ཡི་ཐོག་ལ་གཞན་གྱི་ས་ཞིང་ཨེ་ཀར་80་ཙམ་བོགས་མ་ལ་བླངས་ཏེ་ཁྱོན་ས་ཞིང་ཨེ་ཀར་85་ཙམ་གྱི་ཐོག་ལ་ཨ་ཤོམ་འདེབས་ལས་གནང་བཞིན་འདུག་པ་དང་། འགྱུར་མེད་ལགས་ཀྱི་ཞིང་ལས་ཀྱི་ལས་དོན་རྣམས་དེ་སྔ་ལྟར་མིའི་ནུས་ཤུགས་ཁོ་ན་ལ་བརྟེན་ནས་མ་ཡིན་པར་དུས་ཀྱི་འགྱུར་བ་དང་བསྟུན་ཏེ་འཕྲུལ་ཆས་ཀྱི་རིགས་ཁག་ཅིག་ཀྱང་བེད་སྤྱོད་གནང་གི་འདུག་སོ་སོ་མ་ཞིང་ད་དངོས་གནས་བྱས་ན་ཨེ་ཀར་5་རེད། ད་ད་ལྟ་ང་ཁྱོན་བསྡོམས་ཨེ་ཀར་80་ཙམ་ཡོད་རེད། འདི་ཚང་མ་ང་རང་ཚོ་བོད་པ་གི་བོགས་མ་ལེན་བཞིན་ཡོད་རེད། ཨ་ནི་དེ་ལ་ཨེ་ཀར་30་ཙམ་ཡོད་རེད། ཨ་ནི་ཕ་ཀེམ་ལྔ་པ་ལ་ཨེ་ཀར་50་ཙམ་ཡོད་རེད། ཁྱོན་བསྡོམས་ཨེ་ཀར་80 85་བར་ལ་སླེབས་ཡོད་རེད། ཞིང་ཁ་ཨེ་ཀར་80་ལྷག་ཚང་མ་མ་གི་རང་རེད། གཞན་པ་བཏབ་གི། མ་གི་རང་རེད་ལ། ད་དེང་སང་གི་རིན་ཨེ་པལ་དང་ལེ་མོན་གྷ་རཱས་ལབ་དེ་ད་ང་ཚོ་བོད་པ་གིས་ད་ལྟ་བཏབ་ཀྱི་ཡོད་རེད། ད་ཡིན་ནའི་ང་ཚོ་ད་ལྟ་ས་འདི་ལ་ད་མ་གི་རང་ཡག་ཤོས་རོགས་མཐོང་གི་འདུག་ལ། ཨ་ནི་ག་ཅི་ལབ་ན་པེ་ཤ་འདྲ་བོ་ཅིག་ཡིན་ན་ལུད་འདྲ་བོ་ཅིག་ཡིན་ན་ས་ལ་བཏབ་བྱེད་རོགས། ཨ་ནི་སྐོར་ར་ཏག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 ་འདྲ་བོ་ཞིག་ཐེབས་ཀྱི་འདུག་བསམ་གྱི་འདུག་རོ། ལེ་མོན་གྷ་རཱས་འདྲ་བོ་དང་ད་ལྟ་ཀེམ་དང་པོ་ཡི་བཏབ་པས་ད་བཏབ་བསྡད་ཡོད་རེད། ད་ཡིན་ནའི་ཡང་པེ་ཤ་སྐོར་ར་ཐེབས་ཀྱི་ཡོད་རེད་འགྲོ་བསམ་གྱི་མི་འདུག་ལ། འགྱུར་མེད་ལགས་ཀྱིས་ད་ལྟ་ཡང་གཞན་པ་ཊ་རའི་བྱས་ཡིན་པས། གཞན་པ་ད་ལྟ་བར་དུ་ད་ཊ་རའི་བྱས་ཡོད་མ་རེད། སྔོན་མ་ང་ཚོ་ཆུང་ཆུང་སྒང་ལ་ཡོད་དུས་སྒང་ལ་ཨ་མ་གིས་ད་འབྲས་དང་མེ་ཆ་དང་དེ་འདྲ་བཏབ་ཀྱི་ཡོད་རེད་ལ། ད་དེང་སང་དེ་འདྲ་བཏབ་ཀྱི་ཡོད་མ་རེད། ད་པུ་ར་མ་གི་རེད། ཨེ་ཀར་80་ཙམ་པུ་ར། འགྱུར་མེད་ལགས་ད་ལྟ་མ་གི་དེ་བཏབ་ནས་ག་ཚོད་ཙམ་འགྲོ་གི་ཡོད་རེད། ད་ད་ལྟ་འདི་རྨ་ཁའི་འདི་བཏབ་ནས་ཉི་མ་20ཙམ་འགྲོ་གི་རེད་ལ། ཉི་མ་20། ད་སྔོན་མ་ཡིན་ན་ང་ཚོ་མི་ལག་འཚོལ་ནས་བཏབ་བསྡད་དགོས་རེད་བ། དུས་ཚོད་མང་པོ་འགོར་གི་རེད། ཕལ་ཆེར་ད་ངས་གོ་ཡ་ལ་འགྱུར་མེད་ལགས་ཀྱིས་དེང་སང་ཞིང་ལས་ཚང་མ་འཕྲུལ་ཆས་ཀྱི་ཐོག་ནས་བྱེད་དགོས་རེད་ཟེར་གོ་གི་འདུག་ག་འདྲས་རེད་ཞེ་ན། ད་ལོ་ང་རང་ཚོ་ཀེམ་གསུམ་པ་གི་ད་ལྟ་པད་མ་ཚེ་འཕེལ་ལགས་ལ་ཅིག་ཡོད་རེད། ཁོང་གིས་ཨ་ནི་ཊེག་ཊར་ད་བ་ལ་མི་ཤིན་ག་རེ་ཡོད་རྒྱུ། སྔོན་མ་ང་ཚོ་མཉམ་འབྲེལ་གྱི་ཉོ་ཡ་ད་ཉོས་ཡོད་རེད། ཡིན་ནའི་ད་ལྟ་འདི་འོ་དེ་སག་སེས་ཡག་པོ་ཆགས་ཡོད་མ་རེད། རྨ་ཁའི་བཏབ་དུས་ག་ལ་ཡག་པོ་རྨ་ཁའི་བྱས་ནས་ཨ་ནི་རྗེས་ལ་ཧྥེལ་ཆགས་རེད། ད་ད་ལྟ་མི་ཤིན་གསར་པ་དེ་ཡང་མ་འདྲ་བ་ཞིག་འདུག་ཨ་ནི་རྨ་ཁའི་དེ་བཏབ་དུས་ག་ལ་དང་པོ་ཁོ་རང་ཞིང་ཁ་བཏབ་རེད། ཨེ་ཀ་100ཙམ། ཨ་ནི་རྨ་ཁའི་དཔེ་ཡག་པོ་སྐྱེས་ཤག་ཁོ་རང་། ད་ནི་ང་རང་ཚོ་བཏབ་ཤེས་ཀྱི་ལམ་པ་དེ་ནི་བཏབ་ནས་རྨ་ཁའི་གང་ལ་གང་འཚམ་ཞིག་ཡག་པོ་སྐྱེས་སོང་། འགྲོ་སོང་བི་ཏིས་ཅིག་ཉུང་ང་བྱས། ཨ་ནི་དུས་ཚོད་བི་ཏིས་མགྱོགས་པོ་ཚར་བྱས། མི་ཤིན་དེ་ཡག་པོ་འདུག་ལ། དཔེར་ན་འགྱུར་མེད་ལགས། ལ། ད་ད་ལྟ་རྨ་ཁའི་སྐྱེ་བཞིན་པ་འདྲ་བོ་ཞིག་རེད་ཤག་ར། དཔེར་ན་ང་ཚོ་རྨ་ཁའི་ག་འདྲས་བཏབ་དགོས་རེད། རྨ་ཁའི་གཙོ་བོ་དེ་ད་ས་གི་བཅུད་དེ་རེད། ད་དང་པོ་ད་ཨ་ནི་ང་རང་ཚོ་ད་ལྟ་ནང་ལུད་བླུགས་བྱས། ཨ་ནི་ཡར་མར་གཏོར་བྱས། འོ་དེ་འདྲའི་དངོས་གནས་བྱས་ན་བྱེད་ཐུབ་ན་ཡག་པོ་ཡོད་རེད། ཡིན་ནའི་ད་དེང་སང་ང་རང་ཚོ་ད་པའུ་ཌར་ཅིག་ཡོད་རེད། ཅུ་ན་ལབ་ཅིག་ད་འོ་དེ་གཏོར་ན་རོ་ད་རྨ་ཁའི་ཡག་ག་ཐོན་གོ་རེད་ལབ་གོ་རེད་རོ། ཨ་ནི་འོ་དེ་གཏོར་བྱས། ཆར་པ་ཡག་པོ་ཞིག་རྒྱག་དུས་ག་ལ་ཨ་ནི་སྒྲིས་སྤོ་ལོ། གླང་ཁ་གཉིས་བྱས་ཡོད་རེད། སྒེར་དང་པོ་བ་འགྲོ་རེད་ཊེག་ཊར། འོ་དེ་ཡག་པོ་རྨོ་ཐུབ་ན་ཨ་ནི་ནེག་སི་ཉི་མ་ཚ་བོ་ག་ལ་ཨ་ནི་རྩྭ་དེ་ཚོ་པུ་ར་ཤི་ཡས་ཀྱི་ཡང་གླང་ཁ་བདུན་བདུན་14བྱས་ཡོད་རེད། ཧེ་རོ་ལས། འོ་དེ་ག་ཨ་ནི་ས་པུ་ར་སོབ་སོབ་བཟོ། ཡང་མ་ཚར་གཉིས་གསུམ་རྒྱག་གི་རེད་ལ། ད་ལ་སི་ལ་ནི་ནེག་སི་ཧབ་ཏ་དེ་ལ་ང་ཚོ་རྨ་ཁའི་བཏབ་ཀྱིན་ད་ལབ་དུས་ག་ལ་ཨ་ནི་ཡང་ཚར་གཅིག་རྒྱག་བྱས་ས་པུ་ར་སོབ་སོབ་བཟོ་བྱས། ག་ཚོད་སོབ་སོབ་བཟོ་ཐུབ་ན་འདི་གམ་གྱི་ཡག་ག་ཡོད་རེད། ཨ་ནི་ལན་གཅིག་ཡིན་ན་འདི་འཐེན་དུས་ག་ལ་ཨ་ནི་ཧབ་ཏུ་མ་འཐེན་རོ། ཨ་ནི་རྨ་ཁའི་ཡིན་ན་རྗེས་ལ་ས་བཀབ་དུས་ག་ལ་ཨ་ནི་ཆར་པ་ཏིས་རྒྱག་པ་དང་ས་ཏིས་རློན་པ་ཡོད་པ་ཙམ་གྱིས་རྨ་ཁའི་རང་ཤུགས་འཐེན་ལེ་རེད་ལ། འདི་ཊེག་ཊར་གྱི་བཏབ་སྐྱོར་ར། རེད་ལ། ད་འདི་གི་ད་ལྟ་དཔེར་ན་དེ་ཚོ་གསུམ་བར་ལ་རྒྱང་ཐག་དཔེ་ཉེ་བོ་རེད་དོ། འདི་གི་ད་སྡོང་པོ་གཅིག་གཉིས་ད་འཕྲོ་བརླག་འགྲོ་གི་ར་རང་བཞིན། འདི་ད་འཕྲོ་བརླག་འགྲོ་གི་རེད་ལ་ད། ཡིན་ནའི་ཡིན་ད་དངོས་གནས་བྱས་ན་བསམ་བློ་བཏང་ན་འདི་གེབ་འདི་གམ་ཡོད་ན་ཡག་ཤོས་རེད་ལ། མི་གི་བཏབ་རྒྱུ་འདི་དང་ཊེག་ཊར་གི་བཏབ་རྒྱུ་འདི་ཁྱད་པར་ད་འདུག་འདུག་དཔེར་ན་འདི་འགྲོ་སོང་གི་ཐོག་ནས་ཁྱད་པར་རོ། ད་ཤུགས་ཆེ་ཤོས། འགྲོ་སོང་གི་འོ་དེ་བྱས་ནས་ནི་ང་རང་ཚོ་ད་ཊེག་ཊར་གི་བཏབ་དགོས་རེད། གཞན་པ་ད་དངོས་གནས་བྱས་ན་མི་གི་བཏབ་ཐུབ་ན་ད་ཡག་ཤོས་རོ་ཞིག་རེད་ཤག་སེམས་ཁྲལ་ཞེ་དྲག་མེད་སྐྱོ་བྱེད། སྐྱེ་ས་དེ་ཚོ་ཏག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 ་སྐྱེ་གི་རེད། ད་ད་ལྟ་ཁ་ཤས་ཤིག་ད་འདི་ལན་འདི་ལྟ་ད། རྨ་ཁའི་ཏིས་མང་དྲགས་ཅོག་འགྲོ་གི་རེད་ཡང་དེ། འདི་བར་དེ་ལ་གསུམ་ཞིག་སྐྱེས་འདུག་ར། ད་ལྟ་ཡང་རྨ་ཁའི་བར་རྩྭ་དེ་འདྲ་སྐྱེས་ཀྱི་འདུག་དེ་ཚོ་ཡིན་གཅིག་མིན་གཅིག་བཀོག་རེད། ང་ཚོ་རྩྭ་མེད་ཁ་ཚང་རང་གཏོར་ཚར་རེད་དེ། དངོས་གནས་བྱས་ན་ད་ལྟ་ཆུ་གི་ལི་ཀུའིཌ་འདི་མཉམ་དུ་སྤྲད་ནས་རྩྭ་མེད་མི་ཤིན་འདི་གཏོར་དགོས་རེད། ད་འོ་འདི་ད་ལོ་ང་ཚོ་གཏོར་མེད། ད་མི་ཁ་ཤས་གཏོར་དགོས་རེད། འོ་འདི་གོང་ཆེ་དྲགས་བྱས་ཨ་ནི་མི་ཤིན་འདི་ཚོ་བི་ད་ཆུ་ཡར་མར་དབོར་དེ་འདྲ་བྱས་པས་ཨ་ནི། དཀའ་ལས་ཁག་པོ་ཅིག་རེད་ཤག་ད་དེང་ད་ལོ་འདི་ང་ཚོ་འདི་པའུ་ཌར་ཅིག་ཡོད་རེད། འོ་འདི་སྔོན་མ་ཡིན་ན་ས་མཉམ་དུ་མིག་སི་བྱེད་དགོས་རེད། ད་དེང་སང་ང་ཚོ་ཡུ་རི་ཡ་ལབ་ཡ་ཅིག་ཡོད་རེད། བོ་རའི་ཀི་ལོ་50གི་གཅིག་བྱས་ཨ་ནི་པ་ཀེ་ཊི་ལྔ་མཉམ་དུ་མིག་སི་བྱས་ཨ་ནི་འདི་འདྲ་ཕྱིན་གཏོར་དགོས་རེད། ད་འོ་འདི་རྩྭ་མང་ཆེ་ཕལ་ཆེར་ཡག་པོ་འདྲ་བོ་ཆགས་ཤག་ཆགས་ཡ་ད། ཁ་ཚ་རང་གཏོར་ཚར་ཤག་འདི་ནས། ད་རྨ་ཁའི་དེ་ད་ལྟ་སྐྱེ་བཞིན་པ་འདྲ་བོ་རེད་དོ། ཟླ་བ་ག་ཚོད་འགོར་གི་རེད། ད་སྟོན་ཐོག་འབྲས་བུ་རག་ཡ་ལ། ཁ་ཤས་ཟླ་བ་4བཞག་གི་རེད། ཁ་ཤས་ཟླ་བ་4དང་ཕྱེད་ཀ་བཞག་གི་རེད། ད་ག་ཚོད་དངོས་གནས་བྱས་ན་ག་ཚོད་བཞག་ཐུབ་ན་འདི་གམ་གི་ཡག་ག་ཡོད་རེད། ཡིན་ནའི་གི་ད་མི་གཅིག་གིས་བཀོག་བྱས་ཨ་ནི་ཚོང་འགྲོ་བྱས་ཨ་ནི་མར་སླེབས་བྱས་ཡང་རྨ་ཁའི་བཀོག་ལམ་སང་ཚོང་འགྲོ་དགོས་རོ། དུས་དེ་ཨ་ནི་ཚོང་པའི་སི་ཛན་ཏག་ཏག་འགྲོ་བྱས་སྤྱི་ཟླ་12འགྲོ་ལ། ཨ་ནི་ཡང་མ་ཚ་ག་ཟིག་གི་ཆ་མི་གཅིག་གིས་ད་མི་ཚང་གཅིག་གིས་བཀོག་ན་ད་ཕ་ཆོས་འདི་བཀོག་དགོས་རེད་ལན་ད་རྔམ་དྲག་འགྲོ་བྱས་ཡོད་རོ། ཨ་ནི་ལམ་སང་བཀོག་ད་རྨ་ཁའི་བཀོག་དུས་ག་ལ་ད་དངོས་གནས་བྱས་ན་ཟླ་བ་4དང་ཕྱེད་ཀ་དེ་འདྲ་བཞག་དགོས་རེད་བཞག་ཡ་ད། ང་རང་ཚོ་ཟླ་བ་4ནང་ལོགས་ལ་ཕལ་ཆེར་བཀོག་འགྲོ་དགོས་རེད་ཚང་མ། ཨ་ནི་གཅིག་ང་བ་ཕྱུགས་དེ་ཚོ་ད་རྨ་ཁའི་བཀོག་ཚར་ན་བ་ལ་བ་ཕྱུགས་འཚོ་མཁན་དེ་འདྲ་མང་པོ་ཡོད་རོ། འོ་དེ་ཚོ་མགྱོགས་པོ་སླེབས་བྱས། ད་དེའི་ཕྱོགས་ལ་གལ་སྲིད་དེ་རིང་ང་བཀོག་ན་རོ་ཕ་ཕྱོགས་ཕྱོགས་སང་ཉིན་བཀོག་ཤེས་རེད། འོ་དེ་འདྲ་རེད། ད་རྨ་ཁའི་བཀོག་ནས་འགྱུར་མེད་ལགས་ག་རེ་བྱེད་ཀྱི་ཡོད། ད་ལྟ་ཁ་ཤས་ཅིག་ནི་མཉམ་འབྲེལ་ལ་སྤྲད་ཀྱི་འདུག་ང་ཚོ་མི་ཚང་མ་མཉམ་འབྲེལ་སྤྲད་དགོས་རེད་དེ། དང་པོ་བཀོག་བྱས་རོ་ཨ་ནི་ནང་ལ་ནང་གི་བ་རན་ཌ་ཅིག་ཡོད་རོ། འོ་དེ་གང་ཚ་སྤུངས། ཏིར་པལ་རྒྱག་བྱེད་ཀྱི་རེད། ཆར་པ་རྒྱག་ན་ད་རློན་པ་མ་ཆགས་ཡས་ཀྱི། ཨ་ནི་པགས་པ་བཤུ་མཁན་དེ་ཚོ་པགས་པ་བཤུ་འགྲོ་གི་རེད། ཁ་ཤས་པགས་པ་བཤུ་གི་མ་རེད། རྨ་ཁའི་སྐམ་པོ་ཡག་པོ་ཡོད་ན་ཨ་ནི་ང་རང་ཚོ་གྲུ་ཁང་ནང་ལོགས་བླུགས་བཞག་གི་རེད། འགྲོ་སོང་ཐེབས་པ་ར་པགས་པ་བཤུ་དེ་ལ་ཨ་ནི་ཨ་འདྲའི་སྒམ་ལ་ཅིག་ཡོད་རེད། འོ་དེ་ལ་སྒོར་མོ་5་5ལེན་གྱི་རེད། པགས་པ་གང་གང་བཤུ་གི་རོ། ཨ་ནི་རྨ་ཁའི་འཐག་དུས་ག་ལ་འདི་མཉམ་དུ་པགས་པ་དེ་ཁོ་རང་མཉམ་དུ་འཐག་ན་ཨ་ནི་ཡག་པོ་རོ་ཞིག་འདུག་འོ་དེ་པགས་པ་བི་ཨ་ནི་བ་ཕྱུགས་ལ་སྤྲད་ཡ་ཏག་ཏག་ལག་པ་གིས་བཀོག་བཞག་རྒྱུ་རོ་དོན་གྱི་རེད། མི་ཤིན་གྱིས་བྱེད་དགོས་རེད། མི་ཤིན། ད་དེ་བརྐོ་ཚར་ནས་མཉམ་འབྲེལ་ལ་སྤྲད་ཀྱི་འདུག་མཉམ་འབྲེལ་དང་ཁྱེད་ཚོ་བར་ལ་ད་ཁེ་བཟང་སུ་ལ་རག་གི་ཡོད་རེད་ད། ཁེ་བཟང་ད་ཕྱོགས་གཉིས་ཆ་ལ་ཡོད་རེད་ལ། ད་གོང་ཡག་པོ་རག་ཡོད་ན། ད་ད་ལོ་ནང་བཞིན་གོང་ཡག་པོ་རག་རེད། མཉམ་འབྲེལ་ད་ད་ལྟ་ཕལ་ཆེར་ད་ལྟ་གོ་གི་འདུག་ར། ནི་མ་གི་གོང་ཆག་རེད། ནི་མ་གི་དཔེ་མང་པོ་གཞན་དག་སྒོ་འགྲམ་ནང་ལོགས་བཞག་བཞག་ཡོད་རེད་འགྲོ་གོ་གི་འདུག་ར། ད་ཡིན་ནའི་གི་ང་ཚོ་ཨེག་རི་མེན་ཊི་བཟོ་དགོས་ར། ད་འོ་དེ་གོང་ཁོ་གི་མར་ཆག་ན་རེད། མར་ཡར་འཕར་ན་རེད། གོང་ད་ག་རང་ཁོ་རང་འགྲིག་གི་རེད། ཨ་ནི་ད་ལོ་ཡག་པོ་སྤྲད་རེད། ད་ལོ་ཞིང་པ་ཚང་མ་ལ་ཨ་ནི་སྟོན་ཐོག་ཡག་པོ་བྱུང་རེད་ད་ལོ། ན་ནིང་རོ། ད་ད་ལོ་ད་འདི་གསར་པ་རོ། མ་གི་ལ་དབྱེ་བ་འདྲ་བོ་ཁ་ཤས་ཡོད་རེད། དཔེར་ན་ཁ་ཤས་ཤིག་གིས་སོན་ཡང་ལྷོ་ཕྱོགས་མོན་གྷོ་སྡེ་བ་ནས་འཁྱེར་སླེབས་ལབ་ཡ་དེ་འདྲས་འདུག་མ་གི་ལ་རིགས་འདྲ་བོ་དེ་འདྲས་ཡོད་ན། རྒྱ་གར་གྱི་ལབ་སྟངས་ཅིག་ལྟ་ན་ད་མ་གི་སོན་དེ་ལོ་ལྟར་བརྗེ་དགོས་རེད་ལབ་ཀྱི་འདུག་ང་ཚོ་ཡིན་ན་སྔོན་མ་ཧའི་སེལ་DKC་9.26་ལབ་ཡོད་རེད། ད་འོ་དེ་རང་སྟབས་བདེ་པོ་རོ། ཨ་ནི་ན་ནིང་གཞེས་ནིང་ནི་ད་མི་ཚོ་བརྗེ་དགོས་རེད་བརྗེ་དགོས་རེད་ལབ་ནི་ན་ནིང་གཞེས་ནིང་ནི་པུ་ར་བརྗེ་བའི་འགོ་བཙུགས་རེད། ད་ད་ལོ་དེ་ང་ཚོ་འདི་ཡིན་ན་མ་གི་དེ་CP་ལབ་ཡ་དེ་རེད། CP555་ལབ་ཡ་དེ་རེད། ཨ་ནི་ཕར་ཕྱོགས་ཀེམ་ལྔ་པ་དེ་ལ་སན་ཇི་ཏ་ལབ་ཡ་ཡོད་རེད་ཡང་། མ་གི་ད་ཁག་གཉིས་ཡོད་རེད་ཀམ་པ་ནི། ད་འདིའི་ཕྱོགས་ལ་པུ་ར་CP་རེད། ཨ་ནི་ཕར་ཕྱོགས་ལ་ཡང་ཀམ་པ་ནི་ཁག་ཁག་བྱེད། ག་ཅི་ལབ་ན་མ་གི་ཡང་སུ་ཡག་ག་འདུག་མི་འདུག་ཧ་གོ་འགྲོ་གི་འདུག་མཉམ་དུ་བཏབ་བཞག་དུས་ཡང་ཧ་མ་གོ་བྱེད། འོ་འདྲ་འདྲ་བོ་ཅིག་རེད་ཤག་ལ། ད་ད་ལྟ་ང་ཚོ་ཆར་པ་རྒྱག་བསྡད་འདུག་དཔེར་ན་ང་ཚོ་ཨུ་རི་ས་ལ་སྔོན་མ་ཡིན་ན་ད་ཅིག་ཆར་པ་རྒྱག་གི་མི་འདུག་ཟེར་ཞིང་ཡང་མིན་ན་མཚམས་མཚམས་རླུང་དྲག་པོ་བརྒྱབ། དེ་འདྲས་ཀྱི་དཀའ་ངལ་མང་པོ་འཕྲད་ཀྱི་རེད་སྟོན་ཐོག་ལ། དཔེར་ན་རྒྱུ་མི་ལ་ཡང་ཞིང་ལས་བྱས་ནས་ད་ལྟ་བར་དུ་ཡང་དེ་འདྲའི་དཀའ་ངལ་འདྲ་བོ་འཕྲད་མྱོང་ཡོད། ཆར་རླུང་ལབ་ཡ་དེ་ད་ཨུ་རི་ས་ལ་སྤྱིར་བཏང་ནས་འབོད་འབོད་འདྲ་བོ་རེད། ལོ་རྟག་པར་སྤྱི་ཟླ་9་པ་10་པ་མ་གི་དེ་ཚར་བ་དང་ད་མ་གི་རེ་བ་དེ་ཐོན་གྱི་རེད། རྟག་པར་ཆར་རླུང་འདྲ་བོ་དང་ད་ད་ལྟ་ཏི་ཏི་ལི་ལབ་ཡ་དང་དེ་འདྲའི་ཧུ་རུ་ཧུ་རུ་ཏུ་ཕན་ལབ་ཡ་དང་དེ་འདྲའི་ཨ་ནི་མང་པོ་ཞིག་རྒྱག་རེད་ལ། ཨ་ནི་ད་ལོ་བའི་ཕལ་ཆེར་ད་རྒྱ་གར་ཁོ་རང་ཚོ་གི་ས་གནས་ཡུལ་མི་ཁོ་རང་ཚོ་གི་ལབ་ཡོད་རེད། ཆར་པ་དང་རླུང་བུ་དེ་ཚོ་ཏིས་འབོད་ཀྱི་འདུག་ལབ། ཨ་ནི་ལོ་རྟག་པར་དེ་འདྲ་རྒྱག་བསྡད་ཡོད་རེད་རྒྱག་ཡ་ད། ཡིན་ནའི་ལོ་གཅིག་ང་ཚོ་ད་མ་གི་ལ་དཔེ་ཤུགས་ཆེན་པོ་ཞིག་གནོད་རེད། མ་གི་གང་ཟག་མར་ཉལ་བྱས། མ་གི་རྗེས་ལ་བཀོག་དུས་སྐབས་ལ་མ་གི་ཆུང་ཆུང་ཐོན་བྱས། ཞིང་པ་དེ་ཚོ་དཀའ་ངལ་མང་པོ་ཞིག་འཕྲད་རེད་ཚར་གཅིག་དེ་དུས་སྐབས་ལ་ཡང་རོགས་རམ་འདྲ་བོ་ག་རག་ཡོད། རོགས་རམ་རག་ཡོད་རེད། རོགས་རམ་རག་ཡོད་རེད། ཨ་ནི་ང་རང་ཚོ་ད་ཁོང་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ཨེ་ཀོན་ནང་ལ་ཕལ་ཆེར་ཏིས་པེ་ཤ་ཏིས་འཛུལ། ནི་འབུམ་གཅིག་ཙམ་དེ་འདྲའི་རོགས་རམ་ཞིག་རག་ཡོད་རེད་ལ། རྩ་བའི་བཀྲ་ཤིས་འགྱུར་མེད་ལགས་ཀྱིས་ལོ་འཁོར་མོ་གཅིག་གི་ནང་ལ་ས་ཞིང་འདེབས་ལས་དང་དགུན་ཚོང་གནང་པ་མ་ཟད། གཞིས་གྲོང་གསུམ་པའི་ནང་ལ་ཟ་ཁང་ཞིག་ཀྱང་གཉེར་བཞིན་འདུག་ལ། མ་འོངས་པར་གཞིས་ཆགས་ནས་ཕྱིའི་རྒྱལ་ཁབ་ཁག་ཏུ་གཞིས་སྤོས་གནང་རྒྱུའི་འཆར་གཞི་ཡོད་མེད་སྐོར་བཀའ་མོལ་ཞུས་པའི་སྐབས་སུ། རྩ་བའི་ཕྱིའི་རྒྱལ་ཁབ་ཁག་ལ་དཔལ་འབྱོར་དང་མཐུན་རྐྱེན་གྱི་རྣམ་པ་བཟང་པོ་ཡོད་ཀྱང་། ཕྲུ་གུའི་འཚར་ལོངས་དང་ཕ་མ་བུ་ཕྲུག་གི་བརྩེ་དུང་སོགས་ཀྱི་ཆ་ནས་གཞིས་ཆགས་ཀྱི་འཚོ་བ་དེ་བཟང་པོ་ཡོད་སྟབས། ཕྱིའི་རྒྱལ་ཁབ་ལ་གཞིས་སྤོས་གནང་རྒྱུའི་བསམ་བློ་འཁོར་གྱི་མི་འདུག་ལ། གཞིས་ཆགས་རང་དྲག་ས་རེད་ཞེས་གསུངས་བྱུང་། ཀེ་ཧྥེ་འདྲ་བོ་ཞིག་འོ་དེ་རེད། དཔེར་ན་གཞིས་ཆགས་ནང་ལོགས་ལ་བོད་པ་ཟ་ཁང་ཞེ་དྲག་མི་འདུག་ཟ་ཁང་ཞེ་དྲག་ཡོད་མ་རྒྱུ་མི་ལ་རེད། གཅིག་པོ་འགྲོ་ཡིན་ས་རེད། ཀེམ་གསུམ་པ་ནང་ལོགས་ལ་ཕལ་ཆེར་རྒྱུ་མི་ལ་གཅིག་པོ་ཡིན་ས་རེད། ཀེམ་གསུམ་པ་ལ་ང་གཅིག་ཀེམ་བཞི་པ་ལ་ནི་ཨོ་ཟེར་རེད། གཞིས་ཆགས་ནང་ལོགས་ལ་ཟ་ཁང་འདྲ་བོ་འཇུས་བྱས་ན་ག་འདྲ་འདྲ་བོ་ཡོང་གི་འདུག་ང་ཚོ་བོད་པ་ལ་དེ་ཡང་གནམ་གཤིས་ཚ་བ་ཚ་བོ་ལ་ཞེ་དྲག་ཐོན་གྱི་མི་འདུག་ཨ་ནི་གནམ་གཤིས་སེར་པོ་ཆགས་དུས་ད་ཆར་པ་རྒྱག་དུས་ད་ད་ལྟ་དེའི་དུས་ཚོད་འདྲ་བོ་ཞིག་དང་། ཨ་ནི་དགོང་དག་འདྲ་བོ་ལ་ཆར་པ་འདྲ་བོ་ཞིག་རྒྱག་ར། ཨ་ནི་དེས་མི་འདྲ་བོ་དེས་སླེབས་ཀྱི་རེད། ཨ་ནི་གྲྭ་པ་དང་དེ་ཚོ་ཐུག་པ་འདྲ་བོ་བཏུང་བ་མོག་མོག་འདྲ་བོ་ཟ་ཡ་དེ་འདྲ་སླེབས་ཀྱི་རེད་ན། དང་པོ་ད་དངོས་གནས་ཁོ་རང་དེ་འདྲ་སླེབས་ཀྱི་འདུག་རོ། མཚམས་མཚམས་ཡང་སྤུ་གུ་དང་དེ་འདྲ་བསམ་བློ་འཁོར་རོ། མ་འོངས་པ་ད་སྤུ་གུ་དེ་ཚོ་ད་ཕྱི་རྒྱལ་འདྲ་བོ་ཞིག་འགྲོ་ན་མ་འོངས་པ་ཡང་སྤུ་གུ་དེ་ཚོ་ཡག་པོ་འདྲ་བོ་ཆགས་འགྲོ་གི་འདུག་ཨ་ནི་གཅིག་ཧྥེ་སི་ལི་ཊི་ཕྱི་རྒྱལ་ལ་ཤུགས་ཆེན་པོ་ཡག་པོ་བྱེད། ཨེ་ཇུ་ཀེ་ཤན་ཐོག་ལ། ད་ཡིན་ནའི་བསམ་བློ་ཡག་པོ་ཞིག་བཏང་ན་ཕྱི་རྒྱལ་ཡ་ཅིག་དེ་འཚར་ལོངས་དེ་ཡང་སྤུ་གུ་ཡག་པོ་མི་འདུག་གཞིས་ཆགས་ཁོ་རང་འཚར་ལོངས་དེ་ཨ་ནི་ང་རང་བསམ་པ་ལ་ཡག་ག་ཞིག་མཐོང་གི་འདུག་ཕ་མ་ལ་ཡིན་ན་བརྩེ་བ་བརྩེ་དུང་དེ་ཚོ་ད་རང་ཤུགས་སླེབས་ཀྱི་འདུག་གཞིས་ཆགས་ཁོ་རང་ལ། ཕ་མ་ཁོ་རང་གིས་དེ་འདྲ་བྱེད་བསྡད་ན། སོ་སོ་ཕ་མ་ལ་དེ་འདྲ་བྱེད་བསྡད་ན་མ་འོངས་པ་སྤུ་གུ་ཚོ་ཨ་ནི་བརྩེ་བ་བརྩེ་དུང་འདྲ་བོ་ཞིག་སླེབས་འགྲོ་གི་འདུག་ཨ་ནི་ཕྱི་རྒྱལ་ཡིན་ན་ད་ཁོ་རང་ཁོ་རང་དུས་ཚོད་དུས་ཚོད་དུས་ཚོད་འགྲོ་བྱས། ཨ་ནི་རོགས་པ་དང་དེ་འདྲ་ཡར་མར་ཡར་མར་བྱས་བྱས། ཨ་ནི་སྤུ་གུ་མང་པོ་ཞིག་མཐོང་སོང་། དེ་འདྲ་འཕྲོ་བརླག་འགྲོ། ཡིན་ནའི་ད་དེང་སང་ད་ཕྱི་རྒྱལ་འདྲ་བོ་ཞིག་བསམ་བློ་འདྲ་བོ་ཞིག་སླེབས་ཀྱི་མི་འདུག་ལ། གཞིས་ཆགས་ཁོ་རང་དྲག་ས་རེད། ལགས་ལགས་སོ། དེ་ལ་ཐུགས་རྗེ་ཆེ། ལགས། ངའི་སེམས་གཏིང་གི་སྐད་ཆ། ངའི་སེམས་ནས་དགའ་བའི་བུ་མོ། སྐད་ལ་ཞིག་དགོས་བསམ་གྱི་འདུག་तुझको है तुझसे ना।